ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གླེང་མོལ་གྱི་ལེ་ཚན་འདི་རྒྱ་གར་རྡ་རམ་ས་ལའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཇུག་ཁང་ལས་རྒྱང་སྲིང་ཞུ་གི་ཡོད། ང་དཔལ་ལྡན་རྒྱལ་ཡིན། ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་ས་རུ་མི་མང་སྟོང་ཕྲག་མང་པོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ནས་རང་དབང་སྒེར་ལངས་བྱས་ཏེ་མི་ལོ་60འཁོར་ཡོད་པ་རེད་ལ། དེ་ནས་བཟུང་བོད་མི་རྣམས་གཞིས་བྱེས་གཉིས་སུ་གྱུར་ནས་བོད་མི་ཁྲི་ཕྲག་མང་པོ་ཞིག་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་བལ་ཡུལ་སོགས་ཀྱི་ནང་བཙན་བྱོལ་དུ་ཕེབས་ནས་ཡང་ལོ་60འཁོར་ཡོད་པ་རེད། དེ་རིང་གི་ལེ་ཚན་འདིའི་ནང་འདས་པའི་ལོ་60འི་རིང་གི་བཙན་བྱོལ་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དང་དམངས་གཙོ་འཕེལ་རིམ་གྱི་སྐོར་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ཚོགས་གཙོ་མཆོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐུ་ཁམས་བཟང་ཚང་མ་ལོ། ལགས། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་60འགོར་བ་རེད། ཅིག་ལོ་60གི་རྗེས་ནས་ད་དེང་སང་ཡིན་ན་དམངས་གཙོའི་ལམ་ལུགས་དེ་ག་འདྲས་ཅིག་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི། ད་གཙོ་བོ་འདི་ང་ཚོའི་དམངས་གཙོའི་ལམ་ལུགས་གང་ཡོད་པ་འདི་གས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། ཁོང་རང་གིས་མང་ཚོགས་ལ་གསོལ་རས་གནང་། ཨ་ནི་དེའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ཀྱི་དབུ་ཁྲིད་དང་ཨ་ནི་གཞུང་གི་དབུ་ཁྲིད་གཉིས་ཆར་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་སྐུ་དབང་ཡོངས་རྫོགས་འདི་མི་མང་གིས་འོས་འདེམས་གནང་བཞག་པའི་དབུ་ཁྲིད་ཁག་ལ་རྩིས་སྤྲོད་གནང་བཞག་པ་ཞིག་འདུག་བསམ་པ་དོན་གྱིས་གང་ཅི་མང་གཙོ་ཚད་དང་ལྡན་པ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་༸སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་གསོལ་རས་གནང་བཞག་པ་འདི་འབྱུང་འགྱུར་ང་ཚོས་ཡག་པོ་ཅིག་བཟོས་མ་བཟོས་ཟེར་དེ་ང་རང་ཚོར་རག་ལས་ཀྱི་རེད། དེང་སང་ང་ཚོས་ཀྱིས་ཅིག་འཛམ་བུ་གླིང་གི་མང་གཙོའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོའི་ནང་ལ་ལེགས་པའི་ཆ་འདི་ང་ཚོས་དཔེ་བླང་ཡ་ཅིག་ཉེས་པའི་ཆ་འདི་རིང་དུ་དོར་དགོས་ཡ་ཅིག་ད་རེས་ཁ་སང་འཛམ་བུ་གླིང་གི་ཅིག་ང་རང་ཚོའི་གྲོགས་པོ་ཡོད་དེ་གས་མང་པོ་ཅིག་འདུག་ང་ཚོའི་གནས་སྟངས་ཚོ་ཅིག་གཟིགས་ཡོང་དུས་ཙམ་པ་ད་ལྟའི་ཆ་ལ་བསྔགས་བརྗོད་གནང་གི་ཡོད་རེད། ཁྱེད་རང་ཚོའི་གི་ཅིག་མང་གཙོའི་ལམ་ལུགས་དེ་གཞན་དང་མ་འདྲ་བ་ཡག་པོ་ཅིག་ཡ་རབས་བཟང་སྤྱོད་ཡོད་པ་འདི་གསུང་གི་ཡོད་རེད། ད་འདི་མུ་མཐུད་ནས་ང་ཚོས་རྒྱུན་ཉར་དགོས་ཀྱི་ཡོད་རེད། མ་གཏོགས་པའི་འཛམ་བུ་གླིང་གི་ཉེས་པའི་ཆ་འདི་གས་འདི་བླང་བྱ་ལ་ཟིན། ཅིག་ག་རེ་ཟེར་དགོས་རེད། སྡུག་པའི་ཆ་འདི་གས་འདི་ཨ་ནི་ག་རེ་ཟེར་དགོས་རེད། ཉེས་པའི་ཆ་འདི་གས་འདི་བླང་བྱར་ཟིན། ཨ་ནི་ལེགས་པའི་ཆ་འདི་གས་འདི་དོར་བྱར་ཟིན་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་ཙང་ང་རང་ཚོའི་བཟང་པོའི་ཡོན་ཏན་གང་ཡོད་པ་འདི་རྒྱུན་ཉར་བྱས་པའི་ཐོག་ནས་ཨ་ནི་ཚད་དང་ལྡན་པའི་མང་གཙོ་ག་འདྲ་ཞིག་བཟོ་དགོས་འདུག་ད་འདིའི་ཐོག་ལ་ང་ཚོ་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་རེད་ལ། ཨ་ནི་ད་ལྟ་ཅིག་ང་རང་ཚོ་ཚང་མ་ལོག་གི་ལག་བསྟར་ལ་འཇུག་དགོས་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ཡིན་ན་མང་གཙོ་ཚད་ལྡན་ཅིག་གི་ལམ་ཁ་ཅིག་ཡོད་རེད་གསུང་གི་ཡོད་རེད། ད་འདི་ལ་བརྒྱུད་རིམ་མང་པོ་ཅིག་ཡོད་རེད། ལོ་60འགོར་བ་རེད། ད་ཕྱི་ལོ་1959ལོ་གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་ནས་ད་ང་ཚོ་བོད་གཞུང་ཟེར་ན་རེད། ད་དེའི་གི་སྒྲིག་འཛུགས་དེའི་གི་ཅིག་ལམ་ལུགས་དེ་དམངས་གཙོ་ཅིག་གི་ནང་ཕེབས་ཡ་ཅིག་ད་དེ་དགོངས་གཅིག་བཞེས་ཡོད་རེད་བ། ད་ཐོག་མར་ཅིག་བོད་ཀྱི་དམངས་གཙོ་དེ་ག་འདྲ་བྱས་ནས་བྱུང་བ་རེད། ད་དང་པོ་དེ་ང་ཚོ་བཙན་བྱོལ་ལ་ཕེབས་ནས་ཕྱི་ལོ་1959ཕྱི་ཟླ་4པའི་ནང་ལ་བཞུགས་སྒར་དང་པོ་མ་སུ་རི་རེད་བ། ཨ་ནི་དེ་བཀའ་ཤག་ག་རེ་ཟེར་དགོས་རེད། སླར་གསོ་གནང་། དེ་ནས་ཕྱི་ལོ་1960ཕྱི་ཟླ་2པའི་གི་ཚེས་3ཉིན་མོ་དེ་ཡ་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྐུ་ཚབ་ཡོད་པའི་གི་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་། ཨ་ནི་མནའ་གན་ཐོ་མོ་ཅིག་བཞག་གནང་བ་རེད་བ། འདི་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་བཀའ་སློབ་ག་རེ་ཕེབས་ཡོད་ཞུས་པ་ཡིན་ན། ད་ང་ཚོའི་སྒྲིག་འཛུགས་འདི་དེ་སྔ་ལྟ་བུ་མ་ཡིན་པ་བྱས་ནས་མི་མང་གིས་འོས་འདེམས་བྱས་པའི་ཨ་ནི་སྒྲིག་འཛུགས་ཤིག་ཡོད་དགོས་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་རང་གནས་སུ་ཕྱིར་ལོག་བྱས་པའི་རྗེས་ལ། སྔ་དྲོའི་རིང་དེར་ཡ་ཆོལ་ཁ་གསུམ་སོ་སོ་ནས་ཨ་ནི་འཐུས་མི་གཉིས་གཉིས་དང་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་སོ་སོ་ནས་འཐུས་མི་རེ་རེ་གི་འོས་མི་ཡར་འཁྱེར་ཤོག་འདུག་བཀའ་སློབ་ཕེབས། བཀའ་སློབ་ཕེབས་པ་གཞིར་བཟུང་གཅིག་གིས་ད་འདིའི་སྐབས་ཀྱི་ད་ཐུགས་འགན་བཞེས་མཁན་ཚོས་ཀྱི་ཨ་ནི་འོས་མི་དེ་ཡར་ཕུལ། ཡར་ཕུལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དང་པོའི་སྤྱི་འཐུས་གྲངས་13འདི་ཨ་ནི་བསྐོ་བཞག་གནང་། ཨ་ནི་ཕྱི་ལོ་1960ཕྱི་ཟླ་9པའི་ཚེས་2ཉིན་མོ་དེ་ལ་སྤྱི་འཐུས་མང་ང་འདི་དམ་འབུལ་ཞུས་པ་རེད། དེ་ནས་བཟུང་སྟེ་ང་ཚོ་ད་མང་གཙོ་དབུ་བརྙེས་པ་ཡིན་གསུང་གི་ཡོད་རེད་བ། ད་ད་ལྟ་མང་གཙོ་དུས་དྲན་ཟེར་ཡ་ཅིག་ཕྱི་ཟླ་9པ་གི་ཚེས་2ལ་ཅིག་ཡོད་རེད་བ། དེ་ད་རང་ང་ཚོ་ཡོད་རེད། ལགས་རེད། ད་ང་ཚོ་དམངས་གཙོའི་དུས་དྲན་དེ་དེའི་ཉིན་མོ་ནས་ང་ཚོ་གནང་གི་ཡོད་མ་རེད། དེ་ད་ལོ་མང་པོའི་རྗེས་ལ་ཨ་ནི་ལོ་འཁོར་ལས་བསྡོམས་སྲིད་སྤྱི་ཚོགས་ཆེན་ནང་ལ་གྲོས་ཆོད་བཞག་འཛམ་བུ་གླིང་གི་དམངས་གཙོའི་རྒྱལ་ཁབ་གཞན་དག་ཚོས་ཀྱི་དམངས་གཙོའི་དུས་ཆེན་སྲུང་བརྩི་གནང་གི་ཡོད་པ་ནང་བཞིན་གཅིག་གིས་ང་ཚོའི་དམངས་གཙོའི་དུས་ཆེན་སྲུང་བརྩི་གནང་དགོས་ཀྱི་འདུག་ཨ་ནི་ག་དུས་གནང་དགོས་འདུག་ཞུ་དུས་ཙམ་པ་ད་སྐབས་དང་པོའི་སྤྱི་འཐུས་འདི་ ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་དམ་བཅའ་ཕུལ་བ་ཡིན་ཙང་། འདིའི་ཉིན་མོ་དེ་ཨ་ནི་སྔ་དྲོའི་རིང་དེ་ལ་ཅིག་སློབ་གྲྭ་ཁག་དང་དེ་ཚོ་འདུག་སེ་ཡོད་རེད། ཨ་ནི་ག་ལེ་ག་ལེ་རྒྱ་ཁྱབ་བྱས་འདུག་ཆགས་བསྡད་ཡོད་ཅིག་རེད། ཅིག་གློ་བུར་ཞིག་ཆགས་བསྡད་ཡོད་དེ་འདྲ་མ་རེད། རེད། ད་མང་གཙོའི་ལམ་ལུགས་ཟེར་དུས་སྒང་ལ་ཁོ་ལ་རང་བཞིན་གྱི་ཅིག་རྩ་ཁྲིམས་ཅིག་དང་ཁྲིམས་དང་སྒྲིག་གཞི་ཅིག་དགོས་ཀྱི་རེད་བ། ད་ད་ལྟ་བོད་མིའི་གི་བཅའ་ཁྲིམས་ཟེར་ཡས་ཅིག་དེང་སང་ཡོད་རེད། དེ་ཚོ་ག་འདྲ་བྱས་ནས་འགོ་ཚུགས་རེད། འདི་དང་པོ་དེ་ང་ཚོ་ཕྱི་ལོ་1961་ལོ་ལ་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་ཟིན་བྲིས་ཅིག་གསལ་བསྒྲགས་གནང་། གསལ་བསྒྲགས་གནང་དགོས་ཡ་དེ་རྒྱ་ཆེ་མང་ཚོགས་ཀྱི་དགོངས་འཆར་བསྡུ་ཡ་ཆེད་དུ་གནང་བ་རེད། ཨ་ནི་63་ལོ་ལ་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་དེ་རྒྱ་ཁྱབ་ཀྱི་གསལ་བསྒྲགས་གནང་བ་རེད། དེ་ནས་བཟུང་སྟེ་ཕྱི་ལོ་1991་བར་ལ་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་འདི་རྒྱལ་ཁབ་རང་བཙན་ཡོད་པའི་གི་རྩ་ཁྲིམས་འདྲ་བོ་ཞིག་ཡོད་རེད། དེ་ཙང་འདི་ནང་བཞིན་ཡོང་ཡ་ཡོད་མ་རེད། དེ་དང་ཕྱོགས་མཐུན་པ་འགྲོ་ཡ་བྱས་པ་རེད། དེ་ནས་ཕྱི་ལོ་1990་ཐམ་པའི་གི་ཕྱི་ཟླ་5་པའི་གི་ཚེས་11་ནས་དམིགས་བསལ་ཚོགས་ཆེན་ཞིག་བསྡུ་སྐོང་གནང་བ་རེད། འདིའི་སྐབས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གསལ་པོ་ཕེབས་བསྡད་པ། ཐུགས་ཐག་གཙང་མ་བྱས་ནས་བཀའ་ཕེབས་བསྡད་པ་འདི་ལ། ཨ་ནི་དེའི་སྐབས་ཀྱི་བཀའ་ཤག་འདི་གས་འདི་སྐྱབས་མགོན་རིན་པོ་ཆེ་གིས་ཐད་ཀར་བསྐོ་བཞག་གནང་བཞག་པའི་བཀའ་བློན་ཚོ་ཡིན་པ་ཡིན་ཙང་། འདི་མང་གཙོའི་ལམ་ལུགས་དང་མཐུན་པ་ཞིག་ཡོང་གི་མེད་པ་བྱས། དེ་འདྲ་ཡིན་ཙང་ཨ་ནི་བཀའ་བློན་ཚོས་དགོངས་ཞུ་ཕུལ་བ་ནང་བཞིན་ཅིག་གིས་ཨ་ནི་དགོངས་པ་འཁྲོལ་བ་ཡིན་གསུང་ཡ་བྱས། ཨ་ནི་འདིའི་སྐབས་ཀྱི་སྤྱི་འཐུས་འདི་གས་དེ་རྩ་བའི་མི་མང་གིས་འོས་འཕེན་གྱི་ཡོད་རེད་དེ། མཐའ་མ་དེ་སྐྱབས་མགོན་རིན་པོ་ཆེས་ཕྱག་རྟགས་གནང་ཡ་ཅིག་ཡོད་རེད། ཡེ་ཤེས་དབྱངས་ཅན་ཟེར། མ་ཡེ་ཤེས་དབྱངས་ཅན་མ་རེད། ཡང་འདི་ཁག་རེད། ཕྱག་རྟགས་གནང་ཡ་ཅིག་ཡོད་རེད། འདི་ཙང་ཕྱག་རྟགས་གནང་ཡ་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་འདི་ཙང་སྐབས་10་པའི་སྤྱི་འཐུས་ཕྱིར་བསྡུ་གནང་། ཨ་ནི་དེ་ནས་སྤྱི་འཐུས་རྒྱ་སྐྱེད་གནང་ཡ། ད་དེའི་སྐབས་ལ་སྤྱི་འཐུས་གྲངས་12་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་སྤྱི་འཐུས་ཀྱི་གྲངས་ཀ་དེ་ཅིག་ཆོལ་ཁ་སོ་སོ་ནས་སྤྱི་འཐུས་གྲངས་10་10། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་སོ་སོ་ནས་གཉིས་གཉིས། ཨ་ནི་འདིའི་སྔོན་ལ་ཅིག་ཡུ་རོབ་དང་ཨ་རི་ཟེར་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ཙང་ཡུ་རོབ་ལ་དེ་དུས་བོད་མི་མང་ང་ཡོད་རེད། དེ་ཙང་ཡུ་རོབ་ཁུལ་ནས་སྤྱི་འཐུས་གཉིས། ཨ་ནི་བྱང་ཨ་རིའི་ཁུལ་ནས་སྤྱི་འཐུས་གཅིག་འདིའི་སྐབས་ལ་དེ་འདྲ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐེ་གོས་གསུམ། གཅིག་ནས་གསུམ་བར་ཟེར། དེ་འདྲ་བྱས། དེ་འདྲ་ཡིན་ཙང་ད་སྤྱི་འཐུས་སྐབས་11་པ་འདི་དམིགས་བསལ་ཚོགས་ཆེན་གྱི་གྲོས་ཆོད་དགོངས་དོན་གྱིས་སླེབས་བསྡད་པ་འདྲ་བོ་ཞིག་རེད། ལགས་སོ་ལགས་སོ། དེ་ནས་སྐབས་11་པའི་སྤྱི་འཐུས་འདི་ཕྱི་ལོ་1991་ཕྱི་ཟླ་5་པའི་གི་ཚེས་29་འི་ཉིན་མོ་དེ་དམ་འབུལ་ཞུས་པ་རེད། དམ་འབུལ་ཞུས་པ་དང་འབྲེལ་ནས་ཨ་ནི་བཅའ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་དབང་དེ་བསྩལ་བ་རེད། དེ་ཉིན་མོ་ད་ག་རང་ལ། ལགས་སོ། ཨ་ནི་དེ་ནས་བཟུང་སྟེ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་གཏན་འབེབས་བྱེད་ཞོར་རིང་དེ་ལ་ཚོགས་གཙོའི་ལས་ཚབ་ཅིག་དང་ཚོགས་གཙོའི་ལས་རོགས་གཉིས་ཟེར་ནས་འདུག་སེ་བསྐོ་བཞག་གནང་ནས། ཨ་ནི་བཅའ་ཁྲིམས་དོན་ཚན་གཅིག་དང་གཉིས་བྱས་ནས་ཨ་ནི་གོ་བསྡུར་སྦྱང་བཤད་ཀྱི་ཐོག་ནས་གཏན་འབེབས་གནང་། ཕྱི་ལོ་1991་ཕྱི་ཟླ་6་པའི་གི་ཚེས་14་འི་ཉིན་མོ་དེ་གཏན་འབེབས་གནང་། ཨ་ནི་ཡར་སྙན་ཞུ་ཕུལ། མར་ཆོག་མཆན་ཐོབ་ཡས་དེ་ཚེས་28་ཉིན་མོ་དེ་ཆོག་མཆན་ཐོན། དེ་འདྲ་ཡིན་ཙང་ད་ང་ཚོའི་བཅའ་ཁྲིམས། བཙན་བྱོལ་བོད་མིའི་བཅའ་ཁྲིམས་ད་གཙོ་བོ་དྲི་བ་དྲི་ས་དྲི་ཡ་དེ་འདི་རེད། དེ་ཙང་བཙན་བྱོལ་བོད་མིའི་བཅའ་ཁྲིམས་ད་ཁྲིམས་ཐམས་ཅད་ཀྱི་ཨ་མ་ཟེར་ནས་རེད། གཙོ་བོ་འདི་ཨ་ནི་ཕྱི་ལོ་1991་ཕྱི་ཟླ་6་པའི་གི་ཚེས་24་ནས་བཟུང་སྟེ་ཨ་ནི་ཁྲིམས་ཆགས་པ་རེད། རེད། ད་མང་གཙོའི་ལམ་ལུགས་ཟེར་དུས་སྒང་ལ་ང་ཚོ་རྩ་བའི་སྲིད་གཞུང་ཅིག་ཡིན་པ་ཡིན་ན་དབང་ཆ་དེ་སྙོམས་སྒྲིག་བྱེད་ཡ་རེད་བ། ལགས་རེད། ད་འཛིན་སྐྱོང་དང་ཁྲིམས་བཟོ་ལྷན་ཁང་ད་ག་ནང་བཞིན་གྱི་ཁྲིམས་ཁང་ཟེར་ར། ད་དེ་གི་གནས་སྟངས་དེ་ག་འདྲ་ཡོད་རེད་དང་ཟེར། འདི་ད་དེའི་སྔོན་ལ་བཅའ་ཁྲིམས་གཏན་འབེབས་མ་གནང་གོང་ལ་ཁྲིམས་ཞིབ་ཁང་ཡོད་མ་རེད། ལགས་སོ། འཛིན་སྐྱོང་ཡོད་རེད། སྤྱི་འཐུས་ཡོད་རེད། ཡིན་ནའི་སྤྱི་འཐུས་ཚོས་ཀྱི་དགོངས་པ་བཞེས་སྟངས་འདི་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་གསུང་གི་ཡོད་མ་རེད། ད་འདིའི་སྔོན་ལ། ལགས་སོ། སྐབས་10་པ་ཕན་ཐབས་ལ། ང་ཚོ་མི་མང་གིས་འོས་འདེམས་བྱས་བཞག་པ་ཡིན། གཞུང་དང་མི་མང་དབར་གྱི་ཟམ་པ་ཅིག་ཡིན་གསུང་གི་ཡོད་རེད། ད་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་ལྷན་ཚོགས་ཡིན་གསུང་ཡ་འདི་སྐབས་11་ནས་བཟུང་ཆགས་པ་རེད། དེ་འདྲ་ཡིན་ཙང་ད་ད་ལྟའི་ཆ་ལ་དཔེར་ན། འཛིན་སྐྱོང་ཁོ་རང་ཁོ་རང་གི་ས་མཚམས་ཅིག་ཡོད་རེད། འདིའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། འདི་གས་ཚང་མ་ལོ་བཅའ་ཁྲིམས་ནང་ལ་འཛིན་སྐྱོང་གི་ཕྱག་ལས་གནང་ལུགས་གནང་སྟངས་ག་རེ་ཡིན་པའི་འདི་གས་འདི་ཐོག་མར་དེ་བཅའ་ཁྲིམས་ནང་ལ་ཅིག་དོན་ཚན་དང་པོ་གཉིས་པ་གསུམ་པའི་ནང་ལ་ལམ་སྟོན་ཡོད་རེད། འདི་ནང་གཙོ་བོ་འདི་བཅའ་ཁྲིམས་ལེའུ་གསུམ་པའི་ནང་ལ་ལམ་སྟོན་གསལ་བོ་ཞིག་དག་ཡོད་རེད། ཨ་ནི་དེ་ནས་ལེའུ་བཞི་པའི་ནང་ལ་གང་ཡོད་པ་འདི་གས་འདི་འཛིན་སྐྱོང་གི་སྐོར་ཞིག་དག་རེད། ཨ་ནི་ལེའུ་ལྔ་པ་འདི་ད་ཁྲིམས་བཟོ་ལྷན་ཚོགས། སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་བསྒྲུབ་བྱ་ལ་སོགས་པ་ཨ་ནི་ལས་འགན་དང་ཚང་མ་ལེའུ་ལྔ་པའི་ནང་ལ་ཡོད་རེད། ལེའུ་དྲུག་པ་འདིའི་ནང་ལ་ཨ་ནི་ཁྲིམས་ལུགས་དབང་འཛིན་དང་ཁྲིམས་ཞིབ་ཁང་། དེང་སང་ཁྲིམས་ལུགས་དབང་འཛིན་དེ་ཡང་91་བཅའ་ཁྲིམས་གཏན་འབེབས་གནང་ནས་འགོ་ནས་ཆགས་བསྡད་པ་ཞིག་རེད་མ་གཏོགས་པའི་འདི་སྔོན་ལ་ཡོད་མ་རེད། དེ་ཚོ་ད་ད་ལྟའི་ཆ་ལ་མང་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཆ་ཚང་ཡོད་པ། རང་དབང་ཅན་གྱི་སྡེ་ཚན་ཆ་ཚང་ཡོད་པ། དེ་ཡང་ཁྲིམས་དང་མཐུན་པ། དེ་སྔ་ཡིན་ན་ང་ཚོ་རང་དབང་ཅན་གྱི་སྡེ་ཚན་ནང་ལ་བྱས་པ་ཡིན་ནའི་ ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ཡོད་མ། ལས་བྱེད་བདག་གཉེར་ཁང་ཟེར་ཞིག་ཡང་ཁོ་གནང་སྟངས་ཁ་ཁ་ཞིག་རེད། རྩིས་ཞིབ་ལས་ཁང་ཡོད་དེ་ཡང་ཁོ་རང་དབང་ཅན་གྱི་སྡེ་ཚན་མ་རེད། ཡང་ཁོ་གནང་སྟངས་གཞན་དག་ཞིག་རེད། ད་ད་ལྟའི་ཆ་ལ་རང་དབང་ཅན་གྱི་སྡེ་ཚན་དེ་ཁོ་རང་ཟུར་དུ་འཛིན་སྐྱོང་བཀའ་ཤག་ལ་སོགས་པ་དེ་ཚོའི་གི་ཐད་ཀར་སྟངས་འཛིན་འོག་ལ་མེད་པ་འོ་དེ་རེད་ཤག་འདི་བར། ལགས་སོ་ལགས་སོ། ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ་ད་ལྟ་ཚོགས་གཙོ་མཆོག་གིས་གསུངས་སོང་། ཅིག་ཆོལ་ཁ་དང་ཕྱི་རྒྱལ་ནས་ཅིག་ཡོང་གི་ཡོད་རེད་བ། དེ་ཚོ་ག་འདྲས་ཡོང་དགོས། ད་དེའི་སྐོར་ལ་འདས་པའི་ལོ་60་གི་ཉམས་མྱོང་གི་སྒང་ནས་བལྟས་ཡ་ཡིན་ན། ད་ཁ་ཤས་ཅིག་གིས་ཅིག་ཆོལ་ཁ་ནས་ཡོང་ན་འགྲིག་གི་མི་འདུག་ཅིག་ཆབ་སྲིད་ཀྱི་ཚོགས་པ་ཅིག་སོ་སོའི་ལྟ་བ་སྒང་ནས་ཡོང་དགོས་འདུག་ཟེར། ད་དེ་འདྲས་གི་འདས་པའི་ལོ་60་རིང་སྦྱང་བཤད་དེ་འདྲས་མང་པོ་ཅིག་འདུག་བ། ཕ་ཚ་ད་ཡིན་ན་མཐའ་མ་ཡིན་ན་ད་ལྟ་ཡིན་ན་ད་ག་རང་ད་བསྡད་བསྡད་ཡོད་རེད་བ། རེད་རེད། ད་དང་པོ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་ཡ་འདི། ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་སྒྲིག་འཛུགས་འདི། བཙན་བྱོལ་གཅིག་པུ་མ་ཡིན་པ་ཅིག་གཞིས་བྱེས་གཉིས་ཀྱི་གཞུང་ཞིག་འདུག་བསམ་པ། དེ་འདྲ་ཡིན་ཙང་ང་ཚོ་བཙན་བྱོལ་ནང་ལ་ཅིག་ཆོལ་ཁ་སོ་སོའི་གི་མི་འབོར་གྲངས་ཚད་ཁྱད་པར་ཞེ་དྲག་ཡོད་རེད། ཡིན་ནའི་གཞིས་ལ་ཁོ་ཕོན་ཆེན་པོ་ཞེ་དྲག་རེད། དེ་ཙང་གཞིས་བྱེས་གཉིས་ཀྱི་སྒྲིག་འཛུགས་ཟེར་ན་རེད། གཞིས་བྱེས་གཉིས་ཀྱི་གཞུང་ཞིག་འདུག་བསམ་པ། ཆོལ་ཁ་ཆོས་ལུགས་དང་བཅས་པ་ཚང་མའི་སྐུ་ཚབ་ཡོད་པ་བཟོ་ཡ་དེ་གནད་འགག་འདི་རེད། ད་བར་ལམ་གཅིག་ནས་ཟེར་ནས་ད་1970་དོན་གྲངས་གཅིག་ནས་ཨ་ནི་གཅིག་ད་ལྟའི་གི་འོས་འཕེན་སྟངས་འདི་འགྲིག་གི་མེད་པ། བོད་མི་མང་གི་སྤྱི་འཐུས་ངོ་མ་ཅིག་ཆགས་ཀྱི་མེད་པ། ཆོལ་ཁ་གང་དང་གང་ཡིན་པ། ཆོས་བརྒྱུད་གང་དང་གང་ཡིན་པ་དེ་དང་དེ་གི་སྤྱི་འཐུས་ཆགས་ཀྱི་ཡོད་པ། དེ་འདྲ་ཡིན་ཙང་འོས་ཚང་མ་མཉམ་བླུགས། ཆོལ་ཁ་ཚང་མ་ལོ་འོས་མཉམ་བླུགས་བྱེད་དགོས་འདུག་ཟེར་གཞོན་ནུ་ལྷན་ཚོགས་ཀྱིས་དགོངས་འཆར་བཏོན། འདིའི་ཐོག་ལ་བགྲོ་གླེང་ཞེ་པོ་བྱུང་བ་རེད་བ། སྤྱི་ཚོགས་ནང་ལ་ལབ་རྒྱུ་གླེང་རྒྱུ་མང་པོ་ཞེ་པོ་ཆགས་པ་རེད་བ། དེ་འདྲ་ཡིན་ཙང་ཨ་ནི་དེ་འདྲས་ཀྱི་གནས་ཚུལ་ཕྱིན་ནས་སྤྱི་འཐུས་འོས་འཕེན་མ་ཐུབ་པའི་གནས་ཚུལ་ཆགས་པ་རེད་བ། དེ་འདྲ་ཡིན་ཙང་སྐབས་བརྒྱད་པ་དང་དགུ་པ་གཉིས་འདི་སྐྱབས་མགོན་རིན་པོ་ཆེ་ཡེ་ཤེས་དབྱིངས་དཔྱད་གནང་དགོས་ཀྱི་གནས་སྟངས་དེ་འདྲས་ཆགས་པ་རེད་བ། སྐྱབས་མགོན་རིན་པོ་ཆེ་ཐུགས་འདོད་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་གནས་སྟངས་དེ་འདྲས་ཆགས་པ་རེད། དེ་ཡིན་ཙང་ད་འདི་འགྲོ་གི་མེད་པ་ཡིན་ཙང་ཡང་བསྐྱར་ལོག་བྱས་པ་རེད་བ། དེ་འདྲས་རེད། ད་ཡིན་ནའི་ད་དོན་ངོ་མ་འདི་ངས་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན། ང་ཚོ་རྩ་བའི་དམ་བཅའ་འདི་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ཡ་དེ་རེད། འདི་ང་ཚོ་རྒྱ་མིའི་མཉམ་དུ་སྐད་བཤད་པའི་སྐབས་ལ་ཆོལ་ཁ་གསུམ་འདི་ཁ་འབྲལ་ཐབས་མེད་པ་ཡིན་ཟེར། འདི་ང་ཚོ་རྩ་བའི་གི་ཆ་རྐྱེན་ཅིག་རེད། དེ་ཡིན་ཙང་ད་ལྟ་ང་ཚོ་བཙན་བྱོལ་ལ་གནས་བཞུགས་རིང་འདི་ལ་ས་བ་འདི་གང་ཡོད་མ་རེད། བོད་ཆོལ་ཁ་གསུམ་གསུང་ཡ་འདི་སྣོད་དང་བཅུད་གཉིས་ཀྱི་ནང་ནས་སྣོད་ཀྱི་ཐོག་ནས་མིང་བཏགས་བཞག་པ་ཞིག་རེད། ས་འདི་ནས་འདི་བར་དུ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཡིན། ས་འདི་ནས་འདི་བར་དུ་མདོ་སྟོད་མི་ཡི་ཆོལ་ཁ་ཡིན། ས་འདི་ནས་འདི་བར་དུ་མདོ་སྨད་རྟ་ཡི་ཆོལ་ཁ་ཡིན་ལབ་ཡོད་རེད་མ་གཏོགས་པའི་གང་ཟག་འདི་དང་འདི་དེ་འདྲ་ཡིན་ལབ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ང་ཚོ་བཙན་བྱོལ་ནང་ལ་དོན་དག་མེད་པའི་གི་ཨ་ནི་ཅིག་རག་ཡ་ཁྱོན་ནས་མེད་དུ་གྱུར། ས་ནི་ཚང་མ་རྒྱ་མིས་ཟིན་བསྡད་ཡོད་རེད། ཨ་ནི་འདི་འདྲའི་གི་དོན་དག་མེད་རྩོད་པ་མང་པོ་ཞིག་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་སྤྱི་ཚོགས་ནང་ལ་མང་པོ་ཞིག་འདི་ཡོང་གི་འདུག་བ། ད་རྩ་བའི་དམ་བཅའ་ཁོ་རང་བརླག་འགྲོ་ཡའི་ཉེན་ཁ་འདུག་དེ་ལས་ཨ་ནི་ཆོལ་ཁ་མེད་པ་བྱས་ནས་ཆོལ་ཁ་ཆོས་བརྒྱུད་མེད་པ་བྱས་ནས་ཆབ་སྲིད་ཀྱི་ཚོགས་པའི་ཐོག་ནས་ཕྱིན་པ་ཡིན་ན་འདི་ཡག་ས་རེད། ང་ཚོ་རྩ་བའི་དམ་བཅའ་དེ་མུ་མཐུད་ནས་ལྷག་བསྡད་ས་རེད། དེ་འདྲའི་གསུང་མཁན་ཡོང་བསྡད་ཀྱི་འདུག་དེ་མ་ཡིན་པའི་ད་དགོངས་འཆར་འདྲ་མིན་སྣ་ཚོགས་ཡོད་རེད། ད་དེ་ཚོ་མང་པོ་ཞིག་ང་ཚོ་གང་ཅི་ང་ཚོ་དཔེར་ན་ད་ཕྱི་ཟླ་9་པའི་ནང་ལ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་བྱས་པ་རེད། འོས་བསྡུའི་སྒྲིག་གཞིའི་ཟིན་བྲིས་ཚོགས་ཆུང་ནང་ལ་ང་ཚོ་ཡོད་རེད། དེའི་སྐབས་ལ་འོས་བསྡུའི་སྒྲིག་གཞི་དང་མ་འདྲེས་ཟེར་བ་རེད། ད་གང་ཅི་བཅའ་ཁྲིམས་ཐད་ཀར་བསྐྱར་བཅོས་གནང་དགོས་ཀྱི་དགོངས་འཆར་མང་པོ་ཞུ་བཞིན་ཡོད་རེད། དེ་ཙང་ང་ཚོ་ཟིན་བྲིས་ཚོགས་ཆུང་གི་འགན་དབང་ཡོད་མ་རེད། ང་ཚོ་འོས་བསྡུའི་སྒྲིག་གཞི་ལ་བསྐྱར་བཅོས་བྱས་ཆེད་དུ་ཟིན་བྲིས་བཟོ་དགོས་ལབ་ཡིན་ཙང་ཨ་ནི་ང་ཚོའི་གི་བཅའ་ཁྲིམས་དང་མ་འགལ་བའི་ཐོག་ནས་ཨ་ནི་འོས་བསྡུའི་སྒྲིག་གཞི་ལ་འགྱུར་བ་ག་རེ་ག་རེ་གཏང་དགོས་ཀྱི་འདུག་དེ་ཡང་གཙོ་བོ་གཞི་འཛིན་ས་དེ་མི་མང་གི་དགོངས་འཆར་ཁག་འདི་གས་དེ་གཙོ་བཟུང་གི་ཐོག་ནས་ཨ་ནི་ང་ཚོས་ཀྱི་ཟིན་བྲིས་བཏབ་པ་དེ་འདྲ་བྱུང་བ་རེད། ད་འདིའི་ནང་ད་ཤུགས་ཆེ་འགྲོ་འདི་ཨ་ནི་བསྐྱར་བཅོས་ཕྱིན་པ་རེད་ནའོ། ད་ང་ཚོ་བཙན་བྱོལ་པ་ཆགས་ལོ་60་གི་རིང་ལ་ཅིག་སོ་སོ་གི་རྒྱལ་ཁབ་ཡོད་པ་མ་རེད། ད་རྒྱ་གར་ནང་ཞིག་གི་བར་དེ་འདི་གི་ལ་ཡང་ཅིག་རྒྱ་གར་གཞུང་ལ་བརྟེན་དགོས་ཡ་དེ་འདྲའི་གི་ཆགས་ཀྱི་ཡོད་རེད། དེ་ད་ཆགས་ཀྱི་རེད་པ། རྒྱ་གར་གཞུང་གི་གནས་བབ་མང་པོ་ཞིག་ལ་བསྟུན་དགོས་ཀྱི་རེད། མ་བསྟུན་འགྲིག་གི་ཡོད་མ་རེད། ཁོ་རང་གི་ཆབ་སྲིད་གནད་འགག་ཞིག་རེད། དཔེར་ན་ང་ཚོས་ཀྱི་མ་བསྟུན་ཞུ་བྱེད་ག་བྱེད་མིན་ན་ག་བ་འདྲ་ཞིག་སླེབས་ཡོང་ཧ་གོ་ཡ་ཡོད་མ་རེད། དེ་ཙང་ཁོ་མིའི་ལུང་པའི་ནང་ལ་གྱར་ཡོད་དུས་ཙམ་པ་གཞན་དབང་སྟབས་བསྟུན་ཟེར་མཁན་དེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད། ཡོང་དགོས་ཡ་ཅིག་རེད། འདི་ང་ཚོས་རང་བཙན་དཔེ་གཙང་མ་ཞུ་བཞིན་ཡིན་མདོག་ང་ཚོ་ཞུ་བྱེད་ག་བྱས་པ་ཡིན་ནའི་ནམ་ཞིག་ལ་ག་རེ་ཆགས་ཡོང་ཧ་གོ་ཡ་མ་རེད། དེ་ཙང་ང་ཚོ་ཚང་མ་ལོ་མིའི་ལུང་པ་ལ་བསྡད་བསྡད་ཡོད་རེད། དེ་ཙང་འགྲོ་སྡོད་མཁན་གནང་དགོས་ཡ། ང་ཚོ་གཅིག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་ཡིན་ནའི་རེད། ཡང་གཅིག་ང་ཚོ་རྒྱ་ཆེ་མང་ཚོགས་ཡིན་ནའི་རེད། ཚང་མ་ལོག་གི་ད་ལྟ་ང་ཚོ་མིའི་ལུང་པ་ལ་བསྐྱར་དུས་ང་ཚོ་འགྲོ་སོ་སྡོད་མཁན་བྱས་ཏེ་གལ་ཆེན་པོ་ཡིན། ག་དུས་ནས་དགོངས་པའི་ནང་ལ་བཞག་དགོས་ཡ་དང་ལས་དོན་ཐོག་ལ་འཇུག་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག། རེད་ད། བོད་ཀྱི་གནས་སྟངས་དང་དེང་སང་ཡིན་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དཔེ་དེ་འགན་ཆ་ཚང་དེ་མི་མང་ང་རྩིས་སྤྲད་ཡོད་པ་དེ་ད་གིན་ཁྱེད་རང་གསུངས་སོང་། ད་མི་མང་ང་རྩིས་སྤྲད་ནས་ཅིག་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་འཕོ་འགྱུར་ཆེན་པོ་ཅིག་རེད་བ། ད་དེ་གི་འགྱུར་བ་དེ་གི་ག་འདྲ་ཅིག་དགོངས་ཀྱི་འདུག་འགྱུར་བ་དེ་གི་བོད་ལ་ག་རེ་ཟེར་དགོས་རེད། ད་སྤྱིར་བཏང་ཡིན་ན་མང་གཙོ་དེ་ཕར་མར་ཕུད་བཞག་ག་རེད། ད་འགྱུར་བ་འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་ཡ་ད་ག་རང་རེད། དང་པོ་རང་ནས་རྦད་དེ་ཆབ་སྲིད་ཐུགས་འགན་བསྐྱེད་བཞེས་གནང་བའི་སྐབས་ནས་བཟུང་སྟེ་དེ་འདྲའི་ཅིག་གང་ཟག་ཅིག་གིས་ཨ་ནི་ཅིག་ཆབ་སྲིད་ཆ་ཚང་འཛིན་ཡས་འདི་ཐུགས་འདོད་མེད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་ཙང་ཨ་ནི་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གསུང་ཡས་དེ་རེད། དེ་འདྲ་ཡིན་ཙང་ངས་ད་གིན་ཞུས་པ་ནང་བཞིན་ཞིག་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེ་ཐུགས་བརྩེ་བ་ཆེན་པོའི་ཐོག་ནས་དཔེ་གང་བྱེད། བོད་མིའི་སྒྲིག་འཛུགས་འདི་རྒྱུན་མཐུད་ནས་གནས་དགོས་ཀྱི་ཡོད་པ་ཡིན་ཙང་། ད་ལྟ་ཡིན་ནའི་གནས་དགོས་ཀྱི་རེད་ལ། མ་འོངས་པ་རང་དབང་སླར་གསོ་བྱུང་བའི་མཚམས་ལ་གནས་དགོས་ཀྱི་རེད། དེ་ཡིན་ཙང་ད་ལྟ་ནས་ཅིག་ཉམས་མྱོང་བསགས་ཡ་རེད། གནད་དོན་མང་པོ་ཞིག་ཐོག་ནས་གང་ཅི་སོ་སོའི་རྐང་པའི་སྒང་སོ་སོ་ལངས་ཡ་ཆེད་དུ་ཨ་ནི་འདུག་གནང་བཞག་པ་ཞིག་རེད། ད་ང་ཚོར་རག་ལས་བསྡད་ཡོད་རེད། ང་ཚོས་ཀྱི་ཁོང་གི་དགོངས་པ་ནང་བཞིན་ཞིག་སྒྲུབ་ཐུབ་ཀྱི་འདུག་དང་མི་འདུག་མ་ཐུབ་པ་ག་རེ་འདུག་ང་ཚོ་སུ་ཡིན་ནའི་ང་ཡོད་ཕར་གསུང་མ་རེད། འདི་མི་ཡིས་གསུང་དགོས་རེད། ང་ཚོ་ང་རང་ཚོ་གི་སྐྱོན་ག་རེ་ཡོང་གི་འདུག་དེའི་ཐོག་ལ་ང་ཚོ་ཡང་ནས་ཡང་དུ་བསམ་གཞིག་གནང་ཡ་དང་། ཨ་ནི་སོ་སོ་སོ་ལ་ད་གང་ཅི་ཅིག་ལབ་འདུག་ཨ། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བར་མེ་ལོང་དགོས་ཟེར་ཅིག་ད་འདི་ང་ཚོ་ཚང་ལོག་གི་ང་ཚོ་ད་ཅིག་སྤྱི་པའི་འགན་བཞེས་མཁན་ཡིན་ནའི་རེད། མ་བཞེས་མཁན་ཡིན་ནའི་རེད། ང་ཚོ་བོད་པ་ཚང་མ་ལོག་གིས་འདི་གནང་དགོས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་དམངས་གཙོ་གི་གྲུབ་ཆ་ཆེ་ཤོས་དེ་ཡིན་ན་སྤྱི་འཐུས་ལྷན་ཚོགས་དེ་རེད། ཨ་ནི་ད་ཁྱོད་ཡིན་ན་ད་ལྟ་སྤྱི་འཐུས་ཚོགས་གཙོ་གི་འགན་དེ་བཞེས་བསྡད་པ་རེད་བ། ད་སྤྱིར་བཏང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་མི་མང་གི་བསམ་ཚུལ་སྤུངས་ས་ཅིག་རེད། བསམ་ཚུལ་གཞི་གཅིག་ཏུ་སྤུངས་ནས་ཨ་ནི་དེའི་ནང་ནས་ད་ཅིག་བོད་ལ་ཕན་པ་གི་གནད་དོན་ཅིག་ཐག་གཅོད་ཡ་དེ་འདྲ་རེད་བ། དེ་བཞིན་དེ་གང་ལ་ད་མང་པོ་ཅིག་གི་དེང་སང་བརྙན་འཕྲིན་བརྒྱུད་ནས་སྤྱི་འཐུས་ལྷན་ཚོགས་ཚོགས་འདུ་ཚོགས་དུས་གང་མཐོང་གི་ཡོད་རེད། ཨ་ནི་སྤྱི་འཐུས་ནང་ནས་ཅིག་དངོས་གནས་དྲང་གནས་གི་མི་མང་གི་བསམ་ཚུལ་སྤུངས་ནས་ཅིག་བོད་ཀྱི་རྩ་དོན་ལ་ཕན་ཡ་དེ་འདྲའི་གི་བགྲོ་གླེང་བྱེད་དུས་གང་ལ་མཐའ་མ་གི་ཐག་གཅོད་ག་འདྲ་བྱེད་ཤེས་ཡོད་རེད། ད་འདི་བགྲོ་གླེང་གི་ངོ་བོ་མ་འདྲ་མ་འདྲ་རེད། དཔེར་ན། ཁྲིམས་བཟོའི་ངོ་བོ་ཡིན་ན་ཡང་ཁོ་བརྗོད་པ་དང་པོ་གཉིས་པ་གསུམ་པ་ཟེར་ཡོང་ཡ་རེད། གྲོས་ཆོད་གྲོས་འཆར་གྱི་ངོ་བོ་ཡིན་ན་ཡང་ཁོ་རང་གནས་སྟངས་གཞན་དག་ཅིག་རེད། དྲི་བ་དྲིས་ལན་ཡིན་ན་ཡང་གནད་དོན་གཞན་དག་ཅིག་རེད། ཐུགས་སྣང་གཞེན་སྐུལ་ཡིན་ན་ཡང་གནས་སྟངས་གཞན་དག་ཅིག་རེད། ཡང་གསལ་བཤད་འདི་འདྲའི་ལ་ཅིག་བགྲོ་གླེང་གི་ངོ་བོ་གྲོས་འཆར་འདི་འདྲ་ཡིན་ན་ཡང་ཁོ་གནས་སྟངས་ཁག་ཁག་ཅིག་རེད། དེ་ཙང་ཁོ་ངོ་བོ་མ་འདྲ་མ་འདྲ་ལ་ཐག་གཅོད་གནང་སྟངས་མ་འདྲ་མ་འདྲ་ཡོང་གི་རེད་བསམ་འདུག་དཔེར་ན། ཁྲིམས་འཆར་འདྲ་བོ་བྱས་ན་དང་པོ་དེ་བརྗོད་པ་དང་པོ་ལས། བརྗོད་པ་དང་པོ་འདི་ནང་དོན་རྟོགས་པའི་ཐོག་ནས་འགྱུར་བ་གཏང་དགོས་ཡོད་རེད། དེང་སང་དང་པོ་དེ་གནད་དོན་ཚང་མ་རྒྱབ་ལྗོངས་དང་བཅས་པ་རྟོགས་ཡས་ཀྱི་ཆེད་དུ་བརྗོད་པ་དང་པོ་དེ་རེད། འདིའི་ནང་ལ་དག་ཆ་ལ་སོགས་པ་དེ་འདྲའི་འགྲིག་དང་མ་འགྲིག་ལ་སོགས་པ། ད་བརྗོད་པ་གཉིས་པ་འདི་གཙོ་བོ་འགྱུར་བ་གཏང་ཡ་དེ་རེད་ད། གང་བྱས་ཚོས་གཞི་གསལ་བོ་འདི་སྔོན་པོ་ལ་བསྒྱུར་དགོས་ཡིན་ན་བསྒྱུར་ཡས་ཀྱི་ད་སྡིངས་ཆ་འདི་ད་འདིའི་སྐབས་ལ་རེད་དེ། བརྗོད་པ་གཉིས་པ་འདིའི་སྐབས་ལ། བརྗོད་པ་གསུམ་པ་འདི་བརྗོད་པ་གཉིས་པའི་སྐབས་ལ་ཐག་གཅོད་བྱེད་པ་ད་ག་རང་རེད་པ་ཟེར་དེ་རེད། འདི་གཅིག་རེད། དེ་ནས་གྲོས་ཆོད་གྲོས་འཆར་འདི་ད་ཁོ་སྔོན་གླེང་བྱས། སྔོན་གླེང་བྱས་ཚར་བའི་རྗེས་ལ་ཨ་ནི་གྲོས་ཆོད་ག་རེ་བཞག་དགོས་འདུག་དོན་གནད་གཅིག་ཐོག་ལ། ཨ་ནི་ཀ་ཁ་ཡིན་ནའི་རེད། གཅིག་གཉིས་ག་རེ་ཡིན་ནའི་འདི་གས་འདི་བྱས། འདུག་བཞག་ཡ་ད་གང་ཅི་འདི་བྱས། ཨ་ནི་གྲོས་འཆར་ཟེར་མཁན་ཅིག་ཡང་གྲོས་འཆར་འདི་གནད་དོན་འདི་འདྲ་ཅིག་གི་ཐོག་ལ་བགྲོ་གླེང་བྱེད་དགོས་འདུག་ཟེར་ཡ་དེ་འདྲ་ཡོང་གི་རེད། དེ་ཙང་ཁོ་མ་འདྲ་མ་འདྲ་གནད་དོན་མ་འདྲ་མ་འདྲ་ལ་གནང་སྟངས་མ་འདྲ་མ་འདྲ་ཡོང་གི་རེད་གསུངས། ལགས་སོ། ད་ང་ཚོ་གི་ཆབ་སྲིད་ཀྱི་གནས་བབ་ཟེར་ན་རེད། གལ་ཆེ་ཤོས་དེ་ཡིན་ན། རྒྱ་བོད་གཉིས་ཀྱི་བར་ལ་གྲོས་མོལ་བྱས་ནས་ད་ང་ཚོ་དོན་དག་དེ་འགྲིག་དགོས་ཀྱི་གཅིག་པ་རེད། འགྲིག་དགོས་ཡ་དེ་ད་གཙོ་བོ་དེ་ནི་རྒྱ་ནག་གི་མཉམ་དུ་བཀའ་མོལ་མ་བྱས་ན་ཡོང་ཡ་གི་ཡོད་པ་མ་རེད། ཨ་ནི་རྒྱ་བོད་འབྲེལ་མོལ་གྱི་གནས་སྟངས་དེ་དེང་སང་ག་འདྲ་ཅིག་ཡོད་ན། ད་རྒྱ་བོད་ཀྱི་འབྲེལ་མོལ་གྱི་གནས་སྟངས་འདི་2010ནས་བཟུང་སྟེ་ད་ཆད་བསྡད་ཡོད་རེད། ཆད་འདི་ང་ཚོས་བཅད་པ་མ་རེད། རྒྱ་ནག་གཞུང་གིས་བཅད་པ་རེད། དེང་སང་མཐུད་ཡས་ཀྱི་འགན་དེ་རྒྱ་ནག་གཞུང་ལ་ཡོད་རེད། དེང་སང་ང་ཚོའི་གི་དགོས་འདུན་གང་ཡིན་པ་འདི་གང་ཅི་2002ནས་2009བར་དུ་ལ་གསལ་བོ་ཞེ་དྲག་གསུངས་ཡོད་རེད། 2009ལ་ཕུལ་བཞག་པ་འདི་གི་ནང་གི་ནང་དོན་འགྲེལ་བཤད་དང་བཅས་པ་ཕུལ་བཞག་ཡོད་རེད། དེང་སང་ད་འདི་བདག་པོ་རྒྱབ་དང་མ་རྒྱབ་འདི་རྒྱ་ནག་གཞུང་ལ་རག་ལས་བསྡད་ཡོད་རེད། ད་ལྟ་བོད་ཀྱི་རྩ་དོན་འདི་བོད་པ་གཅིག་པུ་གི་གནས་ཚུལ་ཞིག་མ་རེད། རྒྱ་ནག་ལ་དཀའ་ངལ་མང་པོ་ཞེ་དྲག་ཡོད་རེད། དེ་ཙང་འདི་བོད་རྒྱ་གཉིས་ཀྱི་དཀའ་རྙོག་ཞིག་རེད། བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་བོད་རྒྱ་གཉིས་ཐུན་མོང་གིས་སེལ་དགོས་ཀྱི་རེད་མ་གཏོགས་པའི་ཕྱོགས་གཅིག་གིས་ཟློག་པའི་གི་ཡོང་ཡ་ཡོད་མ་རེད། དེ་ཙང་ད་ད་ལྟའི་ཆ་ལ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱིས་ག་དུས་ཡིན་ནའི་གསུངས་སོང་བ་དེ་རེད། གང་བྱེད་ང་ཚོའི་ངོས་ནས་བཀའ་མོལ་གནང་ཡས་ཀྱི་གྲ་སྒྲིག་ཨང་གསར་ཡིན། ག་དུས་ནས་གསུངས་བསྡད་ཡོད་རེད། དེ་ཡིན་ནའི་རྒྱ་ནག་ངོས་ནས་ད་ལྟ་བར་དུ་ཡ་ལན་ད་2010་ནས་བཟུང་སྟེ་བདག་པོ་བརྒྱབ་ཡོད་མ་རེད། འདི་མ་བརྒྱབ་པར་བརྟེན་ནས་དཀའ་ངལ་འདི་མུ་མཐུད་ནས་རྒྱ་ནག་ལ་ཡོད་རེད། ང་ཚོ་ལ་ཡོད་རེད། དེ་ཙང་དོན་ངོ་མ་པད་བློ་རྣལ་དུ་ཕབ་ནས་བསམ་བློ་ཡག་པོ་ཞིག་བཏང་ནས་དཀའ་ངལ་འདི་ག་ཚོད་མགྱོགས་ག་བསམ་པས་ནས་འདི་ཡག་གི་རེད་མ་གཏོགས་པའི་དཀའ་ངལ་འདི་རྒྱུན་རིང་པོ་བཞག་པས་ན་ཨ་ནི་དེ་ལས་སྡུག་རུ་སྡུག་རུ་མ་གཏོགས་པའི་ཡག་འགྲོ་གི་མ་རེད། བོད་པའི་གི་སྤྱི་ཚོགས་ནང་ལ་བསམ་བློ་འདྲ་མིན་སྣ་ཚོགས་མང་པོ་འཁོར་ཡོང་གི་རེད་ལ། རྒྱ་ནག་ནང་ལ་གང་བྱས་བརྟན་ལྷིང་ལ་སོགས་པ་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན། ད་བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་དུས་འགྱངས་དུ་མ་སོང་བ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་པའི་དུས་ཚོད་འདི་ལ། བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་སེལ་ཐུབ་པ་ཡིན་ན། ཕྱོགས་གཉིས་ཆར་ལ་ཁེ་ཕན་ཡོད་པ་ཞིག་རེད་བསམ་གྱི་འདུག། ལགས་སོ། ད་འདས་པའི་ལོ་60་གི་རིང་ལ་ད་ལྟ་གི་དམངས་གཙོ་གི་འཕེལ་རིམ་འདྲ་ད་དེ་འདྲའི་སྒང་ལས་ད་ལྟ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དེ་ད་དམངས་གཙོ་ཚད་ལྡན་ཅིག་ཆགས་ཡོད་པ་རེད། ཨ་ནི་རྩ་བའི་ད་མི་མང་གི་གནས་སྟངས་ག་འདྲ་ཡོད་པ་རེད། ད་འདས་པའི་ལོ་60་རིང་ལ་འཚོ་བ་གི་སྒང་ནས་ཡིན་ན་རེད། ད་དེ་འདྲ་ཅིག་དེང་སང་ཡིན་ན་བོད་ཟེར་ཡ་ད་ག་ས་ག་བ་ཁ་འཐོར་བསྡད་ཡོད་པ་རེད་བ། ན་རེད། ད་མི་མང་གི་འཚོ་བའི་གནས་སྟངས་འདི་ད་དེ་སྔ་ཙམ་ད་ཞེ་པོ་ཅིག་ཡར་རྒྱས་རེད་བསམ་གྱི་འདུག། ལགས་སོ། ཅིག་ད་དེ་རིང་ཁ་སང་ཅིག་འཚོ་བའི་གནས་སྟངས་འདི་ང་ཚོ་རྩ་བའི་བཙན་བྱོལ་ཕེབས་བསྡད་ཡོད་རེད་དེ། རྒྱལ་ཁབ་ཡོད་པ་ཅིག་ལས་ལྷག་ལྷག་ལྷག་འདུག་ཨ། ང་ཚོ་རྒྱ་གར་ནང་ལ་ཕྱིན་པ་ཡིན་ནའི་བོད་པའི་དཔལ་འབྱོར་གནས་བབ་ཡག་པོ་ཞེ་དྲག་རེད། ད་ཡིན་ནའི་དཔལ་འབྱོར་གཅིག་པུར་ཟེར་ཡ་མ་རེད། འདིའི་མཉམ་དུ་ལ་ང་ཚོའི་ཉར་དགོས་ཡ་མང་པོ་ཞིག་ཡོད་རེད། འདི་གའི་དེ་མ་བརླག་པ་བྱས་པའི་ཐོག་ནས་ཨ་ནི་དཔལ་འབྱོར་གསོག་སྒྲུབ་བྱེད་ཐུབ་ན་ཡག་པོ་རེད་བ། མ་གཏོགས་པའི་ང་རང་ཚོ་ལ་དཔེ་དེ་རིན་པོ་ཆེ་ཡོད་བསྡད་པ་འདི་བརླག། ཨ་ནི་དེ་མ་ཡིན་པའི་ཅིག་ཕྱི་དངོས་པོའི་དཔལ་འབྱོར་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་དོན་གྱིས་སྟོང་པ་ཆགས་འགྲོ་གི་རེད་བསམ་གྱི་འདུག། དེ་ཙང་ང་རང་ཚོ་ལ་ཅིག་རིན་ཐང་ཡོད་པ་འདི་གའི་དེ་རྒྱུན་གཉེར་གནང་བའི་ཐོག་ནས་ཨ་ནི་དཔལ་འབྱོར་གསོག་སྒྲུབ་གནང་ཐུབ་པ་ཡིན་ན་ཁོ་གཅིག་རེད་བ། མི་སུ་དང་སུ་ཡིན་ནའི་རྒྱུ་དཔལ་འབྱོར་མེད་ན་ལས་ཀ་བྱེད་ཐུབ་ཡ་ཁག་པོ་ཞེ་དྲག་རེད། དེ་ཙང་འདི་དགོས་ཡ་གལ་ཆེན་པོ་རེད། ཡིན་ནའི་སྒྲུབ་ལུགས་འགྲོ་སྟངས་ཨ་ནི་ལོངས་སྤྱོད་སྟངས་དེ་ཚོའི་ཐོག་ལ་གལ་ཆེན་པོ་ཞིག་རེད་བསམ། བསམ་བློ་གི་གནས་སྟངས་དང་ཅིག་དེང་སང་དེ་ག་འདྲ་མཐོང་གི། ད་མི་མང་གི་བསམ་བློའི་གནས་སྟངས་འདི་བསམ་བློ་གཞན་དག་ཞིག་བཏང་པ་ཡིན་ན་ནི་ག་ལ་གང་འཚམ་ཅིག་གོ་རྟོགས་ཡོད་པ་འདྲ་ཅིག། ཡང་ཕྱོགས་གཞན་དག་ཞིག་བཏང་ན། ག་འདྲས་འདྲ་ཆགས་ཡོད་ན་བསམ་པའི་སྐབས་རེ་འདི་འདྲས་ཡོང་གི་འདུག། གཅིག་ད་ཟབ་སྦྱོང་ད་རབ་དང་རིམ་པ་ཕུལ་གྱི་ཡོད་རེད། ཡིན་ནའི་འདི་ཕུལ་བ་འདི་གས་ཀྱི་ད་བར་དུ་ཕན་ཐོགས་ག་རེ་བྱུང་ཡོད་རེད་ཅིག་བལྟས་པ་ཡིན་ན་དེ་ཙམ་བྱུང་མེད་པ་འདྲ་ཅིག་དེ་འདྲས་ཡོང་གི་འདུག། དེ་ཙང་དོན་ངོ་མ་གཅིག་ང་ཚོའི་གི་སྤྱི་ཚོགས་ནང་ལ། གང་ཟག་ལ་ལྟོས་ཡ་དེ་ཞེ་དྲག་ཤུགས་ཆེན་པོ་བྱེད། ཆོས་ལ་བརྟེན་ལྟོས་ཡ་འདི་ཤུགས་ཆུང་ཆུང་བྱེད། དེའི་གི་སྐྱོན་གནད་ཅིག་མེད་ནའང་བསམ་འདུག། ག་རེ་ཡིན་ནའི་དོན་ངོ་མ་ཡོན་ཏན་ག་རེ་ཡོད་པ་འདི་ལ་ལྟ་དགོས་འདུག་མི་འདུག་པས། གང་ཟག་དེ་སུ་རེད། གང་ཟག་དེ་ང་དང་ཉེ་ཡ་ཅིག་རེད་དམ་མ་རེད། ང་དང་ཉེ་བ་བྱས་ན་མི་དེ་སྡུག་པོ་ག་ཚོད་བྱས་པ་ཡིན་ན་ཁོས་ཀྱིས་བྱས་པ་ཚང་མ་ཡག་པོ་ཡིན་པ། གང་ཟག་དེ་ང་དང་རིང་བ་བྱས་ན་ཁོས་ཡག་པོ་ག་ཚོད་བྱས་ན་སྡུག་པོ་ངོས་འཛིན་བྱས་ཏེ། འདི་གིས་ང་ཚོ་དཀའ་ངལ་ཞིག་རེད་བསམ་འདུག། ད་འདི་མ་ཡིན་པ་བྱས་ནས་གང་ཅི་གང་ཟག་ལ་མ་ལྟོས་པ་བྱས་ནས་ཆོས་ལ་ལྟོས་ནས་ཨ་ནི་ཅིག་ང་ཚོ་བསམ་བློ་བཏང་ལས་ཀ་བྱས་འདུག་སེ་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག། ལགས་སོ། ད་ང་ཚོ་བཙན་བྱོལ་ལ་ཕེབས་ནས་ལོ་60་འཁོར་བ་རེད། ཡང་རྒྱ་ནག་གཞུང་གིས་ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་ལོ་60་འཁོར་དུས་སྒང་ཅིག་བོད་ནང་ཡར་རྒྱས་ཆེན་པོ་གཏོང་ཟེར་དེ་འདྲའི་གི་ད་ལེ་ཚན་བཟོ་བ་ར་དེ་འདྲའི་མང་པོ་ཡོང་གི་འདུག། ཉེ་ཆར་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གི་ད་ཅིག་བོད་པ་གི་བོད་མི་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ཅིག་དད་པ་ཡོད་པ་མ་རེད། གུང་ཁྲན་ཏང་ལ་དད་པ་ཡོད་རེད། དེ་འདྲའི་གི་སྐད་ཆ་བཤད་བསྡད་ཀྱི་འདུག། དེ་ཚོ་ག་རེ་གསུང་ཡ་ཡོད། དངོས་ཡོད་གནས་ཚུལ་གང་ཡང་མ་རེད་པ། ལགས། དེ་འདྲའི་ཅིག་གདེང་ཚོད་ཡོད་པ་ཡིན་ན། བོད་ཆོལ་ཁ་གསུམ་གྱི་ས་ཁྱོན་ཡོངས་རྫོགས་ལ་རྒྱལ་སྤྱིའི་གི་རང་དབང་ལྡན་པའི་ཐོག་ནས་མང་མོས་ཐག་གཅོད་བྱས་བཅུག་དང་། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་ག་ཚོད་འདུག། མེད་མཁན་ག་ཚོད་འདུག། དེ་ནས་གསལ་པོ་ཆགས་འགྲོ་གི་རེད། དེ་ཁོ་མངོན་སུམ་དུ་བསྙོན་པ་རང་རེད་ད། རེད། ད་རྒྱ་ནག་གཞུང་གི་ག་དུས་ཡིན་ན་ཅིག་ག་རེ་ཟེར་དགོས་རེད། ང་ཚོ་དབུ་མའི་ལམ་དེ་ཡིན་པ་ཡིན་ན་ཅིག་རང་བཙན་གྱི་ལམ་ཁ་ཞིག་རེད་ཟེར་ནས་ད་བཀའ་མོལ་བྱེད་ཀྱི་ཡོད་མ་རེད་པ། དེ་ད་ག་རེ་དགོངས་ཀྱི་འདུག། རྒྱ་ནག་གཞུང་གི་ངོས་ནས་དེ་གི་དོན་རྟོགས་ཀྱི་ཡོད་མ་རེད། ཡང་ན་དེ་འགྲེལ་བཤད་ལོག་པ་རྒྱག་གི་ཡོད་རེད་དགོངས་ཀྱི་ཡོད་ན། དོན་མ་རྟོགས་མ་རེད། དོན་དུ་རྟོགས་བསྡད་ཡོད་རེད། འགྲེལ་བཤད་ལོག་པ་རྒྱག་པ་རེད། དུས་ཚོད་རྐྱང་རེད་ཤག། མངོན་པར་མི་གསལ་བ། རྣམ་པར་འགྱུར་བའི་རང་བཙན། ཕྱེད་རང་བཙན། ད་ད་ག་ཐ་སྙད་འདི་འདྲའི་གསར་པ་འདི་འདྲ་བཟོས་ནས་ཅིག་བྱས་བསྡད་ཡོད་རེད། མ་རྟོགས་ཁྱོན་ནས་མ་རེད། རྟོགས་ཀྱི་ཡོད་རེད། ཆ་ཚང་ཞིག་རྟོགས་ཀྱི་ཡོད་རེད། ཡིན་ནའི། དུས་ཚོད་ཕར་འགྱངས་བྱས་ཞིག་འདུག། ད་ ཁག་དཀྲི་ས་ཞིག་དགོས་ཀྱི་ཡོད་ཙང་ཨ་ནི་དེ་འདྲས་ལབ་བསྡད་ཀྱི་ཡོད་རེད་བ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཡིན་ནའི་རེད། གང་ཅི་ང་ཚོ་སྲིད་བྱུས་ཚང་མ་གསལ་ཐག་ཆོད་ཕྱི་གསལ་ནང་གསལ་སྦས་གསང་ཁྱོན་ནས་མེད་པའི་ཐོག་ནས་རྒྱ་ནག་དང་ཁ་བྲལ་ཡ་མེད་པ་དབུ་མའི་ལམ་འདི་ང་ཚོའི་སྲིད་བྱུས་ཡིན་པ་གསལ་པོ་ཞེ་དྲག་སྐད་གྲགས་འཕེལ་དྲགས་རེད་བ། འདི་འཛམ་བུ་གླིང་མིས་ཧ་གོ་བ་རེད། རྒྱ་ནག་གཞུང་ད་དེ་བས་ཧ་གོ་རེད། ཡིག་ཆ་ཚང་མ་ཁོང་ཚོར་སྤྲད་རེད་ད་དང་པོ། བྱས་ཙང་དེ་བས་ཀྱང་ཧ་གོ་དགོས་ཡ་དེ། ཨ་ནི་ཧ་གོ་ཀྱང་གོ་ནས་མ་གོ་མདོག་བྱས་ཡ་འདི་ད་དུས་ཚོད་ཕུལ་ཏེ་བཏང་ཡ་ཙམ་རེད་བ། ལགས་ལགས་སོ། ལགས་སོ། ནས་དུས་ཚོད་དབང་གིས་འདི་མཚམས་འཇོག་དགོས་བྱུང་སོང་། དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ང་བཅར་འདྲི་གོ་སྐབས་གནང་ལ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་།